ད་རི་ཅར་ག་རེ་ད་ཤཱཀྱ་སོ་སོ་གི་པཱ་སི་པོར་ནང་ལ་དེབ་འདི་བྲིས་རོགས། ད་ང་ཚོ་དེབ་འདི་འདི་ཨི་ཁུང་འདྲ་བོ་འདི་ལ་ཡར་བླུགས་ན་ང་ཚོ་ཨེ་འདྲ་བྱས་ནས་བྲིས་དང་ཚོ། ཨེ་འདྲ་བྱས་དང་ཏོ་རོབ་ལ་འདི་ཨི་ཁུང་དང་འདི་བྱས་མར་བླུགས་འདུག་ཏོ་རོབ་ལ་བླུགས་འདུག་ཨ་ནི་འདི་ནང་ལ་ན་ཁྱེད་རང་གིས་ཨ་ནི་ཨེ་འདྲ་ཤི། སྤོང་བའི་ཅི་བ་ར་ཞིག་སྙིང་རྗེ་མོ་དེ། ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། Once again, welcome back to my YouTube channel, ཨ་མ་བསྟན་བཟང་ཝི་ལོག་ཨ་ནི་ཨ་མ་བསྟན་བཟང་གི་དེ་རིང་གི་བརྙན་ཐུང་འདི་ག་རེ་ཡིན་པ་འདི་ཁྱེད་ཚང་མས་མཐོང་ཚར་འགྲོ་ར། ཐམ་ནེལ་ལ་ལྟ་ནས། ཐམ་ནེལ་ལ་ག་རེ་ལབ་ན་ཨན་བོག་སིང་བྱས། ཨ་ནི་འདུག་སེ་སྟོན་ཡིན། ང་རང་གྲོགས་པོས་ང་ལ་རྔན་པ་ག་རེ་འཁྱེར་བ་དེ་ར། ཨ་ནི་ད་དེ་ག་ནང་བཞིན་ཨ་ནི་ངེད་ཀྱི་ཕ་གི་ལ་འགྲོ་བྱས་ད་ང་ཚོ་ང་ནོར་འཁྲུལ་ག་རེ་ཤོར་ཤག་ལབ་ན་ཕ་གི་ལ་པ། ཨ་ནི་ངེད་ཀྱི་བེ་ཊི་རི་ཚང་མ་ཕུལ་ཅར་ཇི་ཡིན་ད་ར། ཡིན་ནི་ངས་ཅི་ར་རྒྱ་ཅོག་སྒང་ལ་བེ་ཊི་རི་འདི་ལས་ཤག་འདི་ནང་ལ་ཨ་ནི་བེ་ཊི་རི་གསུམ་ཡོད་ར། དགོས་ཡ་ཕོན་དང་འདི་ངས་ཅི་བི་ཌི་ཡོ་བཟོས་ས་འདི་ནང་འདི་ར་བོག་སི་འདི་ཊེ་བལ་སྒང་ལས་ཤག་ར། འོ་འདི་ཙང་ར་ང་ཏིས་ག་རེ་ཕངས་ད་ན་ང་ཚོ་ཕ་གིའི་ཁ་ལག་ཟ་རྒྱུ་ཅིག་ཁ་ལག་དམིགས་བསལ་གྱི་ཁ་ལག་འདྲ་མི་འདྲ་ལྔ་ཡོད་ར། ང་ཚོ་དམིགས་བསལ་གྱི་ཨ་ནི་ད་ལྟ་འདི་སུ་ཤི་ཊའིབ་འདྲ་བོ་བྱོས། འོ་འདི་ལ་ཨ་མ་ཡ་ཡུ་ཀ་ལར་ཕུལ་སྙིང་རྗེ་མོ་ཀེག་དང་ཨེ་འདྲ་ཊའིབ་འདྲ་བོ་འདི་མང་པོ་ལས་སྔ་སྟ་ར་ཁོ་ཚོ་གི། ད་ང་མི་འདི་ག་རེ་ཟ་འདི་ལས་ར་བ་ཡ། ད་ནམ་རྒྱུན་ང་འདི་ནས་རྒྱག་བསྡད་གོ་ར། འདི་ཨེག་ཤན་5་པྲོ་ནས་རྒྱག་བསྡད་དུས་ཙམ་པ་ར་ཕོན་ནས་རྒྱག་ཡ་དྲན་པ་བརྗེད་ཆོག་ཡ། ཕོན་ཡོད་ར་ལག་པ་ལ་བེད་གོ་ར་འདི་བྱས་ཡ་ཆོག་བེད་ག་ར་ད་ཧང་ར་སང་ནས་འདི་ལས་ར་ལ་ར་ཨ་ནི་བི་ཌི་ཡོ་རྒྱག་ཡ་མེད་པ་འགྲོ་ཆ་ཡ་ཆོག་ང་འོ་འདི་འགྲོ། འདི་ཆ་རྗེས་ང་བསམ་བློ་དུ་བཏང་ཚེ་ཕོན་ཡོད་ར་ལག་པ་ལ་ཕོན་གྱི་རྒྱག་ཡོད་ར་འདུག་ཟེར་ད་བི་ཌི་ཡོ་མང་པོ་ཅིག་འདུག་ཟེར་ནས་ནི་ཁ་ལོར་ད་ཀེབ་ཅར་བྱས་རག་མ་སོང་ལ་ཡ་ར། དགོང་དག་སི་ལ་ཞུ་ཡ་ཅིག་ཧ་ལས་པ་སྙིང་རྗེ་མོ་འགྲོ་གི་སྟོན་ཡ་རག་མ་སོང་། ཟ་ཁང་ལ་ཁ་ལག་ཟ་རྒྱུ་ད་འདི་ཚོ་ཨ་ནི་འདི་འགྲོ་བྱས་ར། ད་རིང་གི་ཨ་ནི་ཨན་བོག་སིང་འདི་མཉམ་དུ་ཨ་ནི་ངས་ག་རེ་ལབ་དགོས་བསམ་སོང་ལབ་ན་ན་མི་མང་པོ་ཅིག་ངེད་ཀྱི་ཨ་ནི་USA་གི་ད་ལྟ་ང་འདི་ངེད་ལ་ཨིན་ཊར་བིའུ་ལ་འགྲོ་རེད་པ། བི་ཛ་ཞུ་ག་འགྲོ་དུས་ཙམ་པ་གི་ངེད་ཀྱི་ལའིབ་ཐད་གཏོང་བྱེད་དུས་ཕྱིན་འགྲོ་དུས་སྒང་ལ་མི་དེ་ཚོ་དཔེ་དགའ་བོ་བྱེད་ཤག་ར། ཨ་ནི་མང་པོ་ཅིག་གིས་ཨ་ནི་ཀོ་མེན་ཊི་དཔེ་མང་པོ་སྤྲད་ཤག་ར། འདི་ཞར་དུ་ད་ད་རིང་མི་འདི་ངེད་ཀྱི་གོ་སྐབས་དེ་ཟིན་བྱས་འདི་ཁོ་རང་ལ་ལོགས་ཀ་ཅིག་བཟོས་ན་ར་ཡ། ཨ་ནི་བི་ཌི་ཡོ་ཡང་མང་པོ་རུ་ཆགས་འགྲོ། ད་ང་ད་ལྟ་དུས་ཚོད་ཞེ་དྲག་མི་འདུག་པེག་པེག་ཡིན་པ་ཡ། ད་ང་རང་ཚོ་གཞས་སྦྱང་ག་འགྲོ་ཡ་ད་བྷ་སི་ཀེ་ཊི་འཁྲུངས་སྐར་ལ་འགྲོ་ཡ་རེད། བྷ་སི་ཀེ་ཊི་ཨ་མ་བསྟན་བཟང་ཡ་བྷ་སི་ཀེ་ཊི་རྩེ་གི་ཡོད་ད་ལོ། ཨ་ནི་བྷ་སི་ཀེ་ཊི་སློབ་གྲྭ་ཕྲུ་གུ་གི་བུ་མོ་གི་སི་ཀུལ་ཊིམ་མཉམ་དུ་ཨ་ནི་ང་ཚོ་བསྡུར་ཡ་རེད་འདུག་ཟེར་ནས་ལས་བྱེད་བུ་མོ་ད་ར། ད་ག་ནང་བཞིན་ཨ་ནི་གཞས་རང་ཚོ་སྦྱང་གི་ཡོད་ར། ད་མི་ཚང་མ་པེག་ཁོ་ར་ད་ང་ཚོ་གི་ཡོད་ན་མེད་ན་ཨ་ནི་རྩ་བའི་བླ་མ་གི་ཨ་ནི་སྐུ་འཁྲུངས་སྐར་དུས་ཆེན་ཉིན་མོ་ལ་ད་ང་ཚོ་བྱེད་ད་བྱེད་མ་རེད། འོ་དེ་ག་ནས་ཨ་མ་བསྟན་བཟང་དེ་འདྲ་དེ་འདྲ་ལ་པར་ཊི་སི་པེ་ཊི་བྱེད་ཀྱི་ཡོད་ལབ་ཡ་ར། ཨ་ནི་བྷ་སི་ཀེ་ཊི་བོལ་ལ་པར་ཊི་སི་པེ་ཊི་བྱེད་ཀྱི་ཡོད། ཨ་ནི་གཞས་འཁྲབ་ཀྱི་ཡོད་ར། ཨ་ནི་ད་པད་བི་ཛི་ཆ་འགྲོ་ད་ངས་བསམ་ས་ད་དེ་རུང་ངས་བི་ཌི་ཡོ་གཉིས་བཟོས་ལ་ད་ངས་བི་ཌི་ཡོ་གཅིག་མཉམ་དུ་བཟོས་ཤེ་ན་བསམ་ས། ཨ་ནི་དེ་རིང་ཨན་བོག་སིང་འདི་ད་ར་ཡ། ཨ་ནི་ག་རེ་ཟ་དེ། ཨ་ནི་ངེད་ཀྱི་ལའིབ་ག་རེ་ཟ་USA་གི་ཨིན་ཊར་བིའུ་སྐོར་ལ་ངས་བཤད་རྒྱུ་འདི་ར་ཏིས་ཅིག་ད་ད་དུང་གསལ་བཤད་བྱས་ཁ་ཤས་ཤིག་འདུག་ར། ཨ་ནི་མང་པོ་ཅིག་ག་རེ་ལབ་འདུག་ལབ་ན། ཨ་ནི་ཡག་པོ་བྱས་ནས་མགོ་ནས་ཅིག་ག་ལོར་ད་ཁྱེད་རང་གིས་ཨ་ནི་རི་ཇེག་ཤན་འདི་ག་རེ་བྱས་ནས་རག་པ་འདི་འོ་འདི་གས་ལབ་མི་འདུག་ཟེར། ད་ང་ཧོབ་ཏ་མེད་ལ་འདི་བྱས་ནས་སྐད་ཆ་བཤད་སྡོད་དུས་ཙམ་ལ་མཚམས་མཚམས་དྲན་པ་བརྗེད་རོགས། ང་ངེད་ལ་ས་ངེད་ཀྱིས་ད་ད་ལྟ་བཟོས་བསམ་དུས་ངས་རི་ཊན་བྱས་ཡོད་མ་ད་ཅིག་བྲིས་བ་འདི་ངས་འདི་འདི་ལབ་པ་འདི་བྱས་ཡོད་མ་རེད། སྔོན་ཆད་ནས་པི་པེ་རེ་ཤན་འདི་པི་པེར་བྱས་འདི་དཔེ་གལ་ཆེན་པོ་ད་ང་ཡོད་མ་རེད། ད་ངས་ག་དུས་ནས་བི་ཌི་ཡོ་བཟོས་པ་ད་ཏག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 ་ར་དྲན་པ་ད་ལམ་སང་བཟོས་བཞག་གི་བ། བྱས་ཙང་ད་ངས་བསམ་ས་དེ་རིང་ངས་ཕའིལ་འདི་ད་ར་ཡ། ཕའིལ་འདི་ན་ཡོད་རྒྱུ་འདི་ད་ར་ཨ་ནི་IC་འདི་སྐོར་ལ་ད་ངེད་ཀྱིས་ཅིག་ག་ལོག་ད། བའི་ཌི་ཊེལ་འདྲ་བོ་ཞིག་ལབ་རོགས་ཅིག་བཤད་དགོས་བསམ་ཟེར་ར། ཁྱེད་རང་ཚོ་མང་པོ་ཅིག་ང་ལ་ཨེ་འདྲ་མང་པོ་ཀོ་མེན་ཊི་ད་ཀོ་མེན་ཊི་ཨེ་འདྲ་མང་པོ་བཏང་འདུག་ར། ད་མི་དེ་ཚོ་གིས་ཅིག་སྟོན་གི་འདུག་ཀོ་མེན་ཊི་ཨེ་འདྲ་སྟོན་འགྲོ་དེ་འདི་ད་ང་གྲ་སྒྲིག་སྐོར་མེད་ར། དེ་འདྲ་སྟོན་ལ་ད་ངེད་ནི་ངེད་ཀྱི་ར་ཀོ་མེན་ཊི་དེ་ཚོ་ཅིག་ལྟ་དགོས་ར། ལན་རྒྱག་དགོས་ཡ་དེ་འདྲ་ཁ་ཤས་ཤིག་འདུག་ར། ཡ་ཅིག་དོགས་པ་སངས་ཡ་དེ་འདྲ་ཁ་ཤས་ཤིག་འདུག་ངས་དེ་བསམ་དགོས་ལབ་ཡ་བྱུང་ར། དེ་སྐོར་ད་ངས་དང་པོ་འདི་འཚོལ་དགོས་ད། ངས་ལ་ས་ང་གྲ་སྒྲིག་ཡོད་མ་རེད། འོ་ཅི་འདི་གྲ་སྒྲིག་བྱས་ལ་མི་འདུག་ང་དུས་ཚོད་ཁོ་ར་མི་འདུག་ལབ་ཡ་ཅོ་པད་ཁོ་ར་པད་ཀྱི་ར། ད་ལྟ་ངེད་ཀྱི་འདི་ངའི་USA ཨིན་ཊར་བིའུ་སི་ཊོ་རི་འདི་བཤད་དུས་ཙམ་པ་ལ་7.3 མི་7000ལྷག་ཙམ་གྱིས་ལྟ་ཤག་ཐུགས་རྗེ་ཆེ་ལབ་ཡ་སཔོར་ཊི་སྤྲད་པ་འདི། ངེད་ཀྱི་འོ་འདི་བཟོ་རྒྱུ་དེ་ར་ཕན་ཐོགས་ཡ་དཔེ་མང་པོ་ཡོད་ད་སོ་སོ་ལ། ད་ང་ངའི་ནང་བཞིན་གནས་སྟངས་ཡོད་རྒྱུ་དེ་འདྲ་ཡོད་ར་ད་ཡོད་ར་ད། འཛམ་གླིང་ལ་མི་འདྲ་མ་འདྲ་སོ་སོ་སོ་སྒྲུང་འདྲ་བོ་ཅིག་བཤད་པ་ཡིན་ན་སྒྲུང་འདྲ་བོ་འདྲ་བོ་ཡོད་རྒྱུ་དཔེ་མང་པོ་ཡོད་རེད། ང་ལ་བྱུང་རྒྱུ་འདི་ཁྱེད་རང་ཚོ་ལ་བྱུང་མ་སྲིད་ཡོད་མ་རེད། མ་འོངས་པ་བྱུང་ཚར་རྒྱུ་ག་ཚོད་ཡོད་ཀྱི་རེད་ར། བྱས་ཙང་འདི་ཚང་མ་ད་ཨམ་ཅོག་ཨམ་ཅོག་ལ་འདུག་ཏོ་ཉན་དང་ཉན་ར། སོ་སོ་གི་འདི་སོ་སོ་ལ་ཕན་རེད་འདུག་རེད་མི་འདུག་སོ་སོ་བསམ་བློ་བཏང་ཡ་ར། གྲོས་མི་ལ་ཆེ་ལ་ས། གྲོས་དེ་ད་སྐད་ཆ་བཤད་དུས་སུ་མི་ལ་བཤད་ཐག་དེ་སུ་བཅད་རེད། སོ་སོ་རང་གིས་བཅད་ར། སྔོན་མ་རྒན་པ་དེ་ཚོ་གི་ལབ་སྲོལ་དེ་ད་ཏག་ཏག་རེད་བ། དེ་ཚོ་ཚང་མ་དངོས་གནས་ཁོ་རང་ཚོ་ཉམས་མྱོང་གིས་བཤད་གོ་ར། ད་ང་ལ་དེ་ད་ཀོ་མེན་ཊི་ཤེས་མ་ཤེས་ལས་ཤེས་ར། ད་འདི་ཁོ་རང་ག་ལ་ག་རེ་ཟེར་འདི་ད་ལྟ་འདི་ག་རེ་ཟེར་USA་གི་ཅིག་འདི་ཨིན་ཊར་བིའུ་ཁོ་རང་ལ་ད་འདིར་མ་ཡ་ཡོད་མང་པོ་འདུག་ར། ད་ང་འདི་ཡང་མ་ག་འདྲ་སྟོན་དགོས་རེད། ང་འདི་སྟོན་ཐུབ་མི་འདུག་ད་དཔེ་བཞག་ན་ར་ད་དང་པོ་འགྲོ་ཅིག་འདི་ངས་ང་ལ་ག་རེ་ལབ་འདུག་ལབ་ན། ད་ངས་བི་ཛ་འདི་ཞུ་ག་འགྲོ་རེད་བསམ་བློ་ཞིག་བཏང་ན་ར་དྲང་པོ་བཤད་ན་ད་ང་ལ་རག་ཡོད་མ་རེད། ང་ཐེངས་མ་གཉིས་རག་ཡོད་མ་རེད། ད་ངས་ཅིག་བསྡད་འདུག་ཨ། ངོ་མ་འདུག་ཨ། ད་ངས་ཚོ་ནང་ལོགས་དེ་ཚོ་ད་སྟོན་ཆོག་མ་ཚད་ཅིག་ཀེན་སེལ་བསྡད་འདུག་ད། དེ་མ་ཅིག་ང་དབུ་མ་2018་ལ་འགྲོ་དུས་ང་ཀེན་སེལ་བསྡད་འདུག་ཨ། ད་སྟབས་ཡག་པ་ཅིག་ལ་ངས་ཅིག་འདི་བཟོས་བྱས་ཨ་འདི་ཅིག་ལ་རྫོགས་པ་ད་ལ་སོ་ད་ལོ་10་10་ཝེ་ལིཌ་འདུག་ཨ། དེ་ཚོ་ལོ་དགུ་ལོ་བདུན་བརྒྱད་བར་ལ་ངེད་ཀྱིས་དེ་ཕྱི་རེད་དེ་བི་ཛ་ཅིག་ཞུ་བ་འགྲོ་ར་2018་ལ་དེ་དུས་ང་རག་ཡོད་མ་རེད་ལྡི་ལི་ལ། དེ་ཕྱིར་ང་དེ་ཀོལ་ཀ་ཏ་ལ་དང་དོ་ལ་འགྲོ་ས་ད་ལྟ་དེ་ཉེ་ཆར་ཟེར་རེད་དོ། ད་རི་ཇེག་ཤན་ཅིག་རག་རེད་ད་དེ་ལས། ད་ད་འདོད་ད་ད་ཚ་ཁ་རེ་ལ་ན་དེ་ཚོ་གང་ལ་ཀེན་སེལ་འགྲོ་ད་འདི་བྲིས་མི་འདུག་དབུ་མ་ཡིན་ན་ཀེན་སེལ་ལ་ཀེན་སེལ་ཆ་རེད་ལ་ནི་འདི་བྲིས་ད་དེ་ད་ད་དོ། འདི་བྲིས་ད་ད་དེང་སང་ཡོད་མ་རེད་ད་ད་ང་འགྲོ་ས་དེ་ལ་ཁེ་ཁུ་ཆོད་མ་རེད། འདི་ད་ཁེ་ཁུ་ཆོད་མ་སྟོང་པ་སྟོང་རྐྱང་རེད། ད་ཡིན་ནའི་ཕ་གི་ནང་ལ་ད་སླེབས་ཚར་ར། ཁ་ཚེ་ང་ཚོ་མིག་གི་བ་ཡོ་མེ་ཊིག་བྱེད་ག་འགྲོ་དུས་མཛུབ་ཐེ་དང་མིག་དང་མིག་གི་ཀ་ལར་དང་ཚང་མ་ཁོ་ཚོ་དེ་ཀེམ་ར་རྒྱག་གི་འདུག་ཨ། བཏང་འགྲོ་ཅིག་ད་མང་པོ་ཅིག་སྙིང་རྗེ་ད་ག་བྲིས་ཤེ་ལ་ནི་ཁྱེད་རང་གི་ཞབས་བརྟན་ཡག་པོ་བྱེད་དགོས་རེད། ཨ་ནི་ཕྱག་མཆོད་པ་ཡག་པོ་བྱེད་དགོས་རེད་ལབ་ཀྱི་འདུག་ར། ཕྱག་མཆོད་པ་དེ་ར་ད་སོ་སོ་ཕྱི་རྒྱལ་ལ་འགྲོ་ཡ་རེད། འཕྲིན་བཅོལ་ཕུལ་ཡས་དང་རྡ་རམ་ས་ལ་དང་ཤིམ་ལ་དང་མ་གི་ལྷོ་ཕྱོགས་དང་ག་བ་ག་ས་ང་རང་དེ་ལ་ཡིན་ནའི་རེད། ཞབས་བརྟན་ཕུལ་ཡིན། གསོལ་ཁ་བརྒྱབ་ཡིན། ད་དཔེ་མང་པོ་རླུང་རྟ་དར་ལྕོག་བཏང་ཡིན་ར། ཨ་ནི་གཅིག་འདིར་ད་སོ་སོ་གི་དཔྲལ་ཀོང་ལས་འདིར་ད་དཔྲལ་ཀོང་རའིཊ་ཊའིམ་ཡིན་མིན་འདི་ལ་སྐབས་ཐོག་དཔེ་རྒྱག་གི་ད། ད་ང་ཐེངས་མ་གཉིས་ཨིན་ཊར་བིའུ་ལེན་ག་འགྲོ་ད་པོ་ཐིང་ཀིང་འདི་སོ་སོ་གི་བསམ་བློ་བཏང་སྟངས་འདི་རེད་ད་བསམ་ན། ཨ་ནི། ད་ང་ད་ལྟ་རག་མ་སོང་ལབ་ནས་ང་སེམས་ཤུགས་ཆག་བསྡད་བསྡད་ན་ར། དྲང་པོ་བཤད་ང་ཡི་མི་ར་ད་འདི་ན་ཀོ་མེན་མང་པོ་སྤྲད་ཤག་ད། Better go to any next ཡང་ཁྱེད་རང་ཊ་རའི་བྱེད་འགྲོ་ལབ་འདུག་ར་ཡ། ད་ཁ་ཤས་ཅིག་གིས་ལབ་འདུག་པེ་ཤ་ཝེ་སི་རེད། ཁ་ཅིག་ནས་བྱེད་ཀྱི་ཡོད། ད་ལྟ་ཊརམ་རེད། རག་གི་མ་རེད་ལབ་ཡ་མི་འདུག་ད། འདི་སོ་སོ་རང་གི་སོ་དེ་དཔྲལ་ཀོང་རེད་ད། དཔྲལ་ཀོང་རེད་ད་དངོས་གནས་ནས། ད་ང་རག་ཡོད་མ་རེད། ངེད་ཀྱི་རོགས་པ་ཅིག་ཡོད་རེད། འོ་དེ་ལ་ཡང་རག་ཡོད་མ་རེད། ཨང་ཚང་མ་མཉམ་དུ་རེད། ལྡི་ལི་ལ་ངེད་ལ་ས་མུམ་བའི་ལ་ང་དེ་ཨིན་ཊར་བིའུ་ཞུ་ག་འགྲོ་དུས་ཙམ་པ་ལ། འདི་ལྡི་ལི་བུ་མོ་ཅིག་འདུག་བོད་པ་བུ་མོ་ཞིག་འདུག་མོ་ལ་ཡང་རག་མ་སོང་། ལྡི་ལི་ལ་ཡང་ངའི་གོ་ཡ་ལ་ར། ཊུ་རི་ད་ང་ཚོ་ནི་ཞིག་ག་རེ་ཟ་ཕ་གི་ཊུ་རི་སི་ཊི་བི་ཛ་ལ་ཊུ་རི་སི་ཊི་བི་ཛ་མ་རེད། ང་ཚོ་ག་རེ་ད་ང་ད་ཊུ་རི་སི་ཊི་བི་ཛ་འགྲོ་ར་ང་ཚོ་ད་ཕ་གི་བུ་དེ་ལ་རག་འདུག་ཨ་ནི་མི་མང་པོ་ཅིག་ལ་རག་འདུག་ཁ་ཤས་ལ་རག་ཁ་ཤས་ལ་མ་རག་ད་འདི་ཚང་མ་མི་འདས་སོ་སོ་སོ་དེ་དཔྲལ་ཀོང་རེད་བསམ་གི་འདུག་ར་ངེད་ཀྱི། ཨ་ནི། ཁ་ཤས་ཅིག་ག་ལ་ཟེར་ཨ་མ་ད་གར་ཆེ་ག་འགྲོ་ཡ་མེད་ལ་ཟེར་ཡ་འདི་ལས་ད་ཁྱེད་རང་རྒྱ་གར་ལ་བསྡད་ན་སྐྱིད་ཀྱི་རེད་ལ་ཟེར། རྒྱ་གར་ལ་བསྡད་ན་སྐྱིད་པོ་ཡོད་ད། ཡིན་ནའི་པེ་ཤ་ལ་ཡ་འདི་གལ་ཆེན་པོ་ར་དྲང་པོ་བཤད་ད་ར། ཨ་ནི་ད་ང་ཚོ་ད་ང་རང་བསམ་བློར་ད་ར་ཡ་ལས་ཀ་ལས་འདི་རྒྱ་གར་ལ་ཡ་བྱེད་ནི་བྱེད་དགོས་རེད། ཕྱི་རྒྱལ་ལ་ཡ་བྱེད་ནི་བྱེད་དགོས་རེད། ཡིན་ནའི་རྒྱ་གར་དང་ཕྱི་རྒྱལ་བར་བྱས་ལ་པེ་ཤ་འདི་ལ་རྩ་ད་ཅིག་ག་ལོར་དང་། Developed country ལ་ཡོད་ར་ཡ་པེ་ཁོ་ར་ཕ་གིར་བ་ད་སོ་སོ་འགྲོ་ཅིག་ང་རང་འགྲོ་ཅིག་ནས་སླེབས་པ་ཡིན་ནའི་མ་འོངས་པ་ངའི་སྤུ་གུ་གཉིས་ཕ་གི་སླེབས་ར་བ། ཁོ་ཚོ་སློབ་སྦྱོང་ཡིན་ནའི་རེད། མཐུན་རྐྱེན་ཡིན་ནའི་རེད། པེ་ཁོ་ར་ཕ་གི་ཡག་ག་ཡོད་ར་ཡ། ཨ་ནི་པེ་ཤ་ཡིན་ནའི་ཡག་ག་ཡོད་རེད། དེང་སང་དྲང་པོ་བཤད་ན་ར་པེ་ཤ་ལ་ཡ་དེ་མེད་ན་ར་མི་ལ་མཐོང་དགོས་ར་ཡོད་མ་རེད་ད། དངོས་གནས་ཡོད་མ་རེད། མི་བཟང་པོ་མོ་ག་རེ་མོ་ག་རེ་ད་སོ་སོ་མི་བཟང་པོ་མི་དྲང་པོ་མི་པེ་ཁོ་ར་ཁ་ལོར་ད། ཡག་པོ་ཅིག་ཡོད་ནའི་ར་ཡང་དྲང་པོ་བཤད་པེ་ཤ་མེད་ན་ར་ཡོད་མ་རེད། ད་དེ་འདྲས་ཅིག་ཞེ་པོ་ཅིག་ད་མི་སློབ་སྦྱོང་ཡོད་སྐྱོ་ད་དེ་འདྲས་ཅིག་ན་ད་ཁོ་ལས་ཀ་དེ་ཚར་ན་ར་དྲང་པོ་བཤད་རི་ཊ་ཡར་མེན་ཊ་འགྲོ་ཡ་འདྲ་མ་ཞིག་ཡོད་མ་རེད། དགའ་པོ་ཉེ་པོ་ལབ་ཡ་དེ་ཚོ་ར་དྲང་པོ་བཤད་ངེད་ཀྱི་ཞེ་དྲག་ཅིག་ན་ཚ་བྱུང་ན་སླེབས་རེད་བསམ་གྱི་མི་འདུག་ར། ང་ར་བསམ་ཚུལ་ལ་ཡོད་ད་ཡ་ར། ངེད་ལ་པེ་ཤ་ལབ་ཡ་དེ་དེང་སང་དུས་ཚོད་ལ་དངོས་གནས་ཝེ་ལུ་འདུག་པེ་ཤ་ཡོད་ན་ར་མི་ལ་མཐོང་འདུག་ཨ་ནི་ཟ་འཐུང་བསྡད་ཅིག་ལྷ་སོ་སོའི་ཀླུ་སོ་སོ་འགྲོ་བྱེད་འདུག་ཡ། པེ་ཤ་ལབ་ཡ་དེ་མེད་ན་ཚར་འདུག་དྲང་པོ་བཤད། ད་སོ་སོ་སོ་དེ་དཔྲལ་ཀོང་ཁོ་རང་ལ་པེ་ཤ་བཟོ་ཡས་ཀྱི་ད་སོ་སོ་ལམ་ཁ་མང་པོ་ཡོད་ད། བླ་མ་དཀོན་མཆོག་གི་གྲོགས་པོ་གནང་གྲོགས་པོ་ཡོད་ར། ད་གནང་ཤག་ལ་ད་ངས་ཞེ་ས་གེ་ད་ཞེ་ས་ཆག་ཆོག་ད་རེ་གེ་ད། གྲོགས་པོ་ཡོད་ན་ར་ཁ་ལག་ཟ་ས་ཅིག་ད་འཚོལ་ས་ཅིག་ད་ཡོད་པར་ལབ་ད། རྒྱ་གར་གྱི་གཏམ་དཔེ་འདུག་ད། भगवान ने पेट दिया है ना ལ་ད་उसको भरने के लिए भी काम ད་སོ་སོ་སྒྲུང་བྱས་ད་ལས་ཀ་སོ་སོ་འཚོལ་ག་འགྲོ་ཡ་དངོས་གནས་ལས། བྱས་ཙང་ང་ནི་ར་བསམ་བློ་འདི་འདྲ་ཞིག་བཏང་ཡིན་པ། ང་ད་དང་པོ་ར་དངོས་གནས་ཁོ་རང་ལས་ཕྱི་རྒྱལ་ལ་ཡ་དེ་ལ་ར་འགྲོ་ཡས་ཀྱི་ར་བསམ་བློ་ཁོ་ར་མེད། བསམ་བློ་ཁོ་ར་མེད། ངེད་ཀྱི་གཉིད་ལམ་ལ་ཡི་བཏང་མ་མྱོང་ལ་ཡ་ཅོ་དངོས་གནས་ཁོ་ར་སྔོན་མ་ལས་ན། ད་ང་རང་གི་སློབ་གྲྭ་གཅིག་པ་གྲོགས་མོ་གིས་ནི་ང་ལ་ཁོ་རང་ཚོ་གི་ཚུར་ལ་སྐྱོར་ངས་ཕར་ལབ་དགོས་ར་མེད་ར། ཁོ་རང་ཚོ་གི་ཚུར་ཨ་ནི་ངས་ཁྱེད་རང་ཞུ་གུ་བཏང་དགོས་འདི་ལབ་པ་དང་ར་ང་ལམ་སང་དོ་ཅིག་ནས་ཀྲིང་ལ་ངེ་རོགས་ཅིག་ཡ་སུ་སུ་དོ་ཨ་འདྲེ་རོགས་ཅིག་ག་ལོག་ད་ཨ་འདྲེ་རོགས་ཅིག་ཡ་སུ་སུ་ཡ་འཐེན་མཁན་རོགས་ཅིག་ས་པུལ་བྱེད་མཁན་རོགས་ཅིག་ང་ཊ་རའི་བྱེད་རེད། 2018་ལ་ཊ་རའི་བྱེད་རེད། རག་ཡོད་མ་རེད། ཡིན་ནའི་ང་བསྡད་རེད། དེ་དུས་ངའི་རུམ་འདི་ན་ལ་དུ་ངའི་ཨ་མ་ཡོད་རེད། ངའི་ཨ་མ་པས་ས་ག་ཚིག་ཆ་དང་ང་འགྲོ་གི་ན་ར་ནང་ལ་མ་སྐྱིད་པ་ཡ་ཡོད་ཆ་ཡ་ཆོག་ངས་ཅེས་རྒན་གོག་ལས་དུས་དུས་དངོས་གནས་འདི་འདྲ་བྱེད་ཀྱི་ལ་ནང་གི་ཡོད་ན་མེད་ན་ནང་གི་ནོར་བུ་ལ་འོ་ར་ད་ནང་གི་ནོར་བུ་འགྲོ་འདི་འགྲོ་གི་ཡོད་ན་ར་ཕ་མ་རྒན་གོག་ཡོད་ན་པས་སེམས་པ་ཕམ་གི་འདུག་ད། ང་འགྲོ་གི་ཡིན་ངས་འགྲོ་གི་ལ་ལབ་པ་དང་ངའི་ཨ་མ་ཁ་ལག་ཟ་ཡ་ཉུང་རུ་བཏང་སོང་། ཅིག་ཁ་ལག་བཏང་ཅིག་མོག་མོག་རོ་ཟ་རྒྱུ་ནས་མིག་ཆུ་རོ་བཏང་ཡ་འགྲོ། ངས་དུས་ངའི་ལའིབ་དེ་བི་ཌི་ཡོ་དེ་ནང་ལ་ལབ་ཡོད་ར། ནུ་མང་པོ་ཅིག་འགའ་ཤས་ཅིག་ང་རྡ་རམ་ས་ལ་འགྲོ་དུས་ཉིན་ཅན་ང་ཚོ་རྒན་ལགས་རྙིང་པ་དེ་འདྲ་ཐུག་དུས་ལབ་ཀྱི་འདུག་ཁྱེད་རང་གིས་སྒྲུང་འདི་བཤད་དུས་ང་དཔེ་ངུ་ཡི་ལབ། ཁྱེད་རང་ངུ་བཅུག་འདུག་ད་ལབ་ང་ལ་ར། ད་འདི་ག་ལ་སོ་སོ་ཕ་མ་རྒན་གོག་ཡོད་ན་ད་ནང་ལ་ཨ་ནི་འོ་དེ་ཕི་ལིང་འདི་སླེབས་ཀྱི་ད། ཨ་ནི་འོ་དེ་ལབ་མཁན་དེ་ར། དངོས་གནས་ཁོ་རང་རྒན་ལགས་ཁོ་རང་གི་ནང་ལ་ཕ་མ་རྒན་གོག་ཡོད་རེད། ད་ཁོ་ཚོ་བའི་འགྲོ་ཡ་ཕྲུ་གུ་ཡོད་པ་ར། ཁོ་རང་ཚོ་ལ་སྤུ་གུ་ཡོད་རེད། ད་ཕ་མ་རྒན་གོག་ཡི་ལྟ་དགོས་རེད། སོ་སོ་སྤུ་གུ་ཡི་གལ་ཆེན་པོ་རེད། སོ་སོ་མི་ཚེ་དེ་གལ་ཆེན་པོ་རེད། འོ་དེ་ཡི་ད་ཉིན་གཅིག་གཅིག་ཉིན་གཅིག་ཐུག་མཁན་དེ་ཚོ་ལ་ཁྱེད་རང་གི་བརྙན་ཐུང་དེ་ལྟ་ར་སང་མིག་ཆུ་ང་ཡི་ཤི་མ་ཤི་ངུ་ཡིན་ས་ཉིན་ཆེན། ཨ་ངས་ལ་ཁྱེད་རང་ཕ་མ་རྒན་གོག་ཡོད་རོ་ཨ་ལ་ཁྱེད་རང་གི་འོ་དེ་ངས་ཀྱི་བཤད་རྒྱུ་དེ་ཁྱོད་ལ་ཊ་ཆ་ཀ་ནེག་ཆ་རེད་ལ། ཀ་ནེག་ཆ་ནི་ཁྱེད་རང་ངུ་རེད་ལན་པ། ཨ་ནི་ཐུགས་རྗེ་གནང་ལ་ཉིན་དུ་ལྟ་བ་དེ་ར། འོ་འདི་འདྲ་བོ་བྱེད་ནས་ད་ག་ལོ་ན་ཕྱི་རྒྱལ་ལ་གཅིག་འགྲོ་ཡ་ཡིན་གཉིས་འགྲོ་ཡ་ཡིན་ལ་དེ་ར་ཕ་མ་རྒན་གོག་ད་བས་ལོ་80་ཡིན་ཡ་ད་བི་རྒྱལ་ཚ་རྒྱུ་འདྲ་བོ་དང་ཨེ་འདྲ་ཡོད་ན་ར་འགྲོ་རྒྱུ་མི་འདུག་དངོས་གནས་ལས། ཕ་མ་མཉམ་དུ་དུས་ཚོད་སྐྱེལ་ནས་བསྡད་ན་ཡག་པོ་འདུག་བསམ་གྱི་འདུག་ང་རང་གི་རེ་བ་དེ་འདི་རྒྱག་གི་ཡོད་ར། ད་སོ་སོ་འདུག་པ་ར། ང་རྒྱ་ལ་རག་མ་སོང་ལ་ར་རག་མ་སོང་ལབ་པ་ད་ཨ་ནི་ཟླ་བ་གཅིག་ནང་ལ་ངའི་ཨ་མ་འདུག་སེ་གྲོངས། འགྲོ་དུས་ག་ལ་ཉིན་གཅིག་ད་ང་བི་ཟ་ཞུ་ག་འགྲོ་གི་རེད་ལབ་དུས་ག་ལ་ངའི་ཨ་མ་ག་ལ་འདུག་ལབ་ན་ང་ལ་སྐུ་མཁྱེན་ལབ། ཁྱེད་རང་ང་ཤི་ཙ་ན་ཁྱོད་རང་ག་པར་འགྲོ་ན་རྒྱུགས་ལབ། ང་མ་ཤི་བར་དུ་མ་འགྲོ་རེད་ཅེས། ད་ང་ལ་ཕ་ནས་གོ་སྐབས་རག་རེད། ད་ང་གོ་སྐབས་དེ་མ་ལེན་ན་ར་ངའི་ལག་པ་ནས་གོ་སྐབས་དེ་ཤོར་འགྲོ་གི་རེད། དྲང་པོ་བཤད་ར། ད་ལྟ་ངེད་ཀྱིས་བྱེད་རོགས་བྱེད་ད་འདྲ་ལབ་ཡོད་མ་རེད། རི་ཀུ་ཨེསི་བྱེད་ཡོད་མ་རེད། ངའི་གྲོགས་པོ་ཁོ་རང་གིས་ང་ལ་ཞུ་གུ་བཏང་དགོས་ལབ་རེད། ཞུ་གུ་བཏང་རེད་ལབ་པ་ནང་བཞིན་བྱེད་རེད་ང་ལ། ངེད་ཀྱིས་ལབ་པ་ཨ་མ་ལ་ང་ཅིག་ཐར་སོང་ན་ང་ཚོ་ཚང་མ་ཡག་པོ་ཆགས་ཀྱི་རེད། ཨ་མ་ང་ཚོ་དང་བི་ཌི་ཡོ་ཀོལ་ལ་སྐད་ཆ་བཤད་ཡོད་རེད། ཁོང་ཚོ་འདི་འདོད་པ་ཁེངས་ཀྱི་མི་འདུག་ཨ། ང་ཚོ་བསྡད་དགོས་འདུག་ཨ། ཁོང་ཚོ་འགྲམ་ལ། ད་དེ་འདྲའི་ཡ་ཕྱི་མ་ཕྱི་ང་ལ་རག་ཡོད་མ་རེད། ག་ཅི་ན་ཕ་མ་སེམས་པ་ཕམ་བསྡད་ཡོད་རེད་བ། ཕ་མ་སེམས་པ་ཕམ་བསྡད་ཡོད་དུས་ང་ལ་བི་ཌི་ཡོ་ག་ལ་ཟེར་བི་ཟ་རག་མ་སོང་། འདི་ང་འགྱོད་པ་ཡི་སྐྱེ་མ་སོང་། ཁ་སང་ང་རང་ལས་ཀ་རང་ཅག་ཡོད་རེད། ངའི་བུ་སློབ་གྲྭ་དེ་རང་ན་འགྲོ་བསྡད་ཡོད་རེད། ང་ཡོང་ཆོག་ཆོག་ཅིག་དང་ལོག་ས་ཅིག་ད་ཡོད་རེད་བ། ད་གལ་ཏེ་ང་ལོག་ས་མེད། ད་ང་འདི་ནས་ལས་ཀ་དེ་ཅིག་པད་སྐོར་དགོངས་པ་ཞུས་ནས་ང་འགྲོ་གི་ཡོད། ཚུར་ཡོང་དུས་ང་ལས་ཀ་མེད་ན་ང་དཔེ་ག་ལོག་ད། དཔེ་མ་སྲིད་ད་ནི་འདི་ཆར་བ་ད་གནས་སྟངས་དཔེ་སྡུག་ཅག་ཆགས་འགྲོ་ད། ང་ལས་ཀ་ནི་རང་ཅག་ཡོད་རེད། ང་ཁྱེད་སེམས་པ་ཕམ་མ་སོང་ད་ར་ཡ། ཨ་ནི་ངེད་ཀྱི་ཨ་མ་དཔེ་སེམས་པ་ཕམ་བྱེད་སོང་ད། རྗེས་ལ་མ་རག་ར་བ། ཨ་ནི་མོ་རང་ད་བློ་བདེ་བོ་བྱས་ནས་ཨ་ནི་མོ་རང་གྲོངས་སོང་ར། དཔེ་ཁ་ལོ་ད་གྲོངས་སྟངས་དེ་ཚོ་ངས་ཚང་མ་ཁྱེད་རང་ཚོ་ད་ང་འདི་ནས་བཤད་བསྡད་ན་རང་ཡང་ཌ་བལ་ཆགས་འགྲོ་གི་རེད། བྱས་ཙང་ཨ་ནི་ཁྱེད་རང་ཚོ་ངས་ཡ་ཅིག་གལ་སྲིད་ཨ་མ་གི་གྲོངས་སྟངས་ནང་ལ་ཕ་མ་རྒན་གོག་ཡོད་དུས་ཨ་ནི། གྲོངས་སྟངས་ཀྱི་སའིན་ཅིག་ལྟ་ངས་ག་རེ་ཧ་གོ་བ་དེ་ངས་ཚང་མ་ཕ་གི་ནང་བཤད་ཡོད་ར། ཁྱེད་རང་ཚོ་ཡང་ཕ་གི་དེ་ཅིག་ལྟ་དང་ཁྱེད་རང་ཚོ་ལ་ཕན་ཐོགས་ཀྱི་རེད། ཕ་མ་རྒན་གོག་དེ་འདྲ་ཡོད་མཁན་ཡིན་ན་ང་རང་གི་ཉེ་འགྲམ་ཟླ་བ་ལས་ཕ་མ་རྒན་གོག་ཡོད་ན་ངས་ལབ་གི། ཕ་མ་རྒན་གོག་གལ་སྲིད་ད་སི་ཊེཇ་སྡུག་ཅག་ག་ལ་གྲོངས་འགྲོ་ཡོད་དུས་ག་ལ་སའིན་ཨེ་འདྲ་ཞིག་བྲིས་འདུག་ཨ་ནི་འོ་དེ་ཁྱེད་རང་ངེས་པར་དུ་དོ་སྣང་སྤྲད་ཨ་ལབ་ཡོད་ར། འོ་དེ་ངས་བརྙན་ཐུང་ཕ་གི་ནང་ལ་ཡོད་ར། ཨ་ནི་ཁྱེད་རང་ཚོ་སྐུ་མཁྱེན་ནི་ཨ་མ་བསྟན་བཟང་གི་ཕ་གི་USA་ཨིན་ཊར་བིའུ་གི་སི་ཊོ་རི་འོ་དེ་ནང་ལ་བཤད་ཡོད་ར། འོ་དེ་ཅིག་ལྟ་རོགས་བྱེད། དེ་ག་ནང་བཞིན་ཨ་ནི་ཁ་ཤས་ཅིག་ག་བྲིས་ཤག་ལབ་ན། རྒྱ་གར་ལ་རང་བསྡད་ན་སྐྱིད་པོ་ཡོད་རེད་འགྲོ་བསྡད་འདི་ལྟ་ཡོད་རེད། དངོས་གནས་རེད་ད། ད་ང་འདྲ་བོ་ཅིག་ཕ་གི་ལ་སླེབས་པ་ཡིན་ནའི་ཕ་གི་ལ་ལོ་ག་ཚོད་ལས་ཀ་བྱས་བཏང་ཚོ་40་པ་ལ་སི་རེད། ཕ་གི་ལ་སླེབས་ལོ་60་60་བར་དུ་ལས་ཀ་བྱས་ཚུར་ཡོང་། ད་འདི་ལྟ་ང་ཚོ་སྤུ་གུ་རང་ཆེད་དུ་ཕ་ཐར་ན་བསམ་ར། ད་ཐར་ཡོད་མ་རེད། གཉིས་པ་དེ་ལས་ཐར་ཡོད་མ་རེད། ད་ད་ལྟ་དེ་ད་ལྟ་རྒྱ་གར་ལ་དེ་རྒྱ་གར་འཕགས་པའི་ཡུལ་ལ་དེ་བསྡད་ཡོད་ལ། ཨ་ནི་ཁ་ཤས་ཅིག་ག་བྲིས་ཤག་ལབ་ན་བསྟན་བཟང་། ཨ་ནི་ཁྱེད་རང་གིས་ཨ་ནི་འདི་ཨིན་ཕོར་མེ་ཤན་སྤྲད་རྒྱུ་དེ་ཚོ་དཔེ་ཡག་པོ་འདུག་ཟེར་ར། ཨ་ནི་ཐུགས་རྗེ་ཆེ་གནང་ཟེར་ར། ཨ་ནི་དེ་སྐོར་ལོ། ད་དེ་ཀ་མེན་དཔེ་མང་པོ་འདུག་ད་ར་ཡ། ཀ་མེན་དེ་ཡོད་རྒྱུ་དེ་ཚང་མ་ར། དེ་བརླག་འགྲོ་འདུག་ཡ། དེ་ང་མཐོང་ཡ་མེད་རྒྱུ་རུ་ཆགས་འགྲོ་འདུག་གང་ཞིག་ག་ཞིག་ནི་ག་བ་འགྲོ་ཡིན་ན། ཨ་ནི་ག་རེ་ཟེར། Never give up ཟེར། སེམས་ཤུགས་བཅད་མ་ཆག་ཟེར། མི་ཚེ་ནི་མི་ཚེ་རྟག་པ་བརྟན་པ་ཡོད་མ་རེད་ཟེར་ར། སྙིང་རྗེ། ད་འོ་དེ་འདྲའི་འགྲོ་ཞིག་འདུག་ད་དེ་ཡང་ག་འདྲ་ལྟ་བ་རེད། ད་མང་པོ་བྱོས། ད་ཡར་སླེབས་ཀྱི་མི་འདུག་ཇོ་ས་ལ་མེ་སེ་ཇི་དཔེ་མང་པོ་འདུག་ད་ར། ཨ་ནི་ཁ་ཤས་ཀྱིས་ལབ་ན་ཊམ་ཅན་ཆགས་ཀྱི་རེད། ཨ་ནི་ནེག་སི་ཊི་དེ་ལ་རྒྱུག་འགྲོ་ལ་ཞེ་ད་ཡ། ད་འོ་འདྲ་བོ་ཞིག་རེད། ད་ངེད་ཀྱི་པེ་ཤ་ནི་ངེད་ལ་ས་དཔེ་མང་པོ་འགྲོ་སོང་ར། ངེད་ཕ་གི་ཚང་མ་ཕ་གི་ན་སྒྲུང་བཤད་ཡོད། ད་ང་ལ་མགོ་ནས་ལབ་ཀྱི་མེད་ར། མགོ་ནས་ལབ་བསྡད་ན་དཔེ་ཉོབ་ཀྱི་རེད་མི་འདི་ཚོ་ར། བྱས་ཙང་ད་ངེད་ཀྱི་ད་འདི་གི་ཁ་ལོ་ས་རག་གི་མ་རེད། ཊམ་རེད། ནི་ཆོ་ཡོད་མ་རེད། པེ་ཤ་འཕྲོ་བརླག་རེད། དེ་ཁྱོན་ནས་ང་བསམ་གྱི་མི་འདུག་ང་ད་ཅེས་བསམ་གྱི་མི་འདུག་གལ་ཏེ་ཐར་ན་ག་ཚོད་འདི་དང་པོ་ལ་ད་ར། བྱས་ཙང་कुछ पाने के लिए लिखता, कुछ खोना पड़ता है लिखता, འོ་དེ་རེད་ར་མ་རེད། འོ་དེ་འདྲ་བོ་ཅིག་རེད་ར། ཨ་ནི་ད་འགྲོ་དུས་ག་ན་ད་ཕ་ཡིན་དེ་ཞིབ་མ་ཞིག་ཆགས་ཀྱི་འདུག་དེ་ད་ཌོ་ཀུ་མེན་ཊི་ད་ཨེ་འདྲ་མང་པོ་རེད། ཨེ་འདྲ་ཁོ་ཁྱི་གི་པ་འགྲོ་དེ་ད་ཁྱི་གི་པ་ཨེ་འདྲ་ཅིག་ཁྱི་གི་པ་འགྲོ་པར་ད་ཨེ་འདྲ་མང་པོ་ཁྱི་ཁོ་རྣམ་གྲངས་ད་ཡོད་འདུག་ར། ད་ཡིན་ནའི་ཐ་མ་ཐག་ཆོད་དེ་རག་ཡོད་མ་རེད་ང་ལ་ར། ཨ་ནི་ད་ངས་ཁ་ལོ་བསམ་སྟངས་གཞན་པ་དེ་འོ་རི་ཇེག་ཤན་གྱི་ཁོ་ཚོ་གི་ཤོག་གུ་ཅིག་སྤྲད་ཀྱི་འདུག་ར། རི་ཇེག་ཆགས་ན་ཁོ་ཚོ་གི་ཤོག་གུ་དེ་ག་གི་སྤྲད་ཀྱི་འདུག་ལབ་ན་ར། ཤོག་གུ་ཞིག་འདུག་ར། དེ་སྐོར་ཁོ་ཚོ་གི་ཨ་ནི་འདི་ཤོག་གུ་ཞིག་དང་འདི་ཤོག་གུ་དེ་ཤིང་མ་ཤེས་ར། འདི་ཤོག་གུ་དེ་ཁོ་ཚོ་གི་ནས་བརྩིགས་ནས་བཞག་ཤག་ཀའུན་ཊར་ལ་བརྩིགས་ནས་བཞག་འདུག་ར། ད་རི་ཇེག་རག་གི་ར། ཤར་རྒྱག་སོ་སོ་གི་པཱས་པོར་ནང་ལ་དེབ་དེ་བྲིས་ར། ད་ང་ཚོ་གི་དེབ་དེ་འདི་ཨི་ཁུང་འདྲ་བོ་འདི་ལ་ཡར་བླུགས་ན་ཁོ་ཚོ་ཨེ་འདྲ་བྱས་ནས་བྲིས་དང་ཚོ་ལ་ཨེ་འདྲ་བྱས་དང་ཏོ་རོབ་ལ་འདི་ཨི་ཁུང་དང་འདི་བྱས་མར་བླུགས་འདུག་ཏོ་རོབ་ལ་བླུགས་འདུག་ར། ཨ་ནི་འདི་ནང་ལ་ག་རེ་བྲིས་ཤག་ལབ་ན་ཁྱེད་རང་གི་ཨ་ནི་ཨེ་འདྲ་ཧིན་དི་འདུག་ར། དབྱིན་ཇི་འདུག་ར། ཁོ་ཚོ་འདི་ནང་ག་རེ་བྲིས་ཤག་ལབ་ན་ཁྱེད་རང་གི་ག་རེ་ཟ། USA འགྲོ་ཡ་དང་འདི་ཚོ་ལ་འདི་རི་ཛི་ནེ་བལ་ཞེ་དྲག་མི་འདུག་འདྲ་བོ་ཊའིབ་ཡོད། ཨ་ནི་ཁྱེད་རང་གི་ཅིག་ཨིན་ཊ་རེ་སི་ཊི་ཚ་ཏོག་སྟོན་གི་མི་འདུག་འདྲ་བོ་ཡོད། ཨ་ནི་ཅིག་འདིར་བཞག་གལ་ཏེ་ཁྱེད་རང་ཕར་འགྲོ་ན་ཨ་ནི་ཚུར་སླེབས་ཀྱི་མ་རེད་ཟེར་ནས་ཁོ་རང་ཚོར་ཌའུཊ་འདྲ་བོ་དེ་འདྲ་འདུག་ཟེར་བ་མེད། ཡི་གེ་ནང་ཨེ་འདྲ་འདྲ་བོ་བྲིས་འདུག་ར། ཨ་ནི་ཡིན་ནའི་ཁྱེད་རང་གིས་ཡང་མགོ་ནས་ཡང་ར་ཡང་བསྐྱར་མགོ་ནས་ཡང་ཉི་མ་ཁ་ཤས་ཤིག་གི་དུས་ཚོད་ཞིག་ནང་ལ་ཉི་མ་ལྔ་དྲུག་གི་རྗེས་ལ་ཡང་ཁྱེད་རང་མགོ་ནས་ཨིན་ཊར་བིའུ་སྤྲད་ཀྱི་ཡིན་ལབ་ན་ཨ་ནི་ཁྱེད་རང་ཕོམ་བཀང་ཆོག་གི་རེད་ཟེར་ནས་ཨེ་འདྲ་འདྲ་བོ་ཞིག་བྲིས། ད་འདི་ར་ང་ལ་ཨིན་ཊར་བིའུ་ར་ང་ག་རེ་མུམ་བྷའི་ལ་འགྲོ་ར་ཨིན་ཊར་བིའུ་མུམ་བྷའི་ལ་ང་ལ་ཨིན་ཊར་བིའུ་ར། རྗེས་ལ་ངའི་རོགས་པ་གཅིག་ཀོལ་ཀ་ཏ་ལ་ཨིན་ཊར་བིའུ་རེད། མོ་རང་གཅིག་པ་གཅིག་རྐྱང་རག་ཤག་མོ་ངའི་མོ་ལ་རག་ཡོད་ཤག་ཟེར་ང་ངའི་ལ་ས་མོ་ལ་འདི་ཡོད་མ་རེད། མོ་ལ་འདི་ཡོད་མ་རེད། ད་མོ་ལ་ག་རེ་ཡོད་རེད། རྒྱ་གར་པཱ་སི་ཡོད་རེད། ཨོ། མོ་རང་རྒྱ་གར་པཱ་སི་ཡོད་རེད། ཁོ་རང་རོགས་པ་དེ་ལ་པར་ཊི་ནར་དེ་ལ་རྒྱ་གར་པཱ་སི་ཡོད་རེད། ཁོ་ཚོ་ལ་ཁང་པ་ས་ཆ་ཞིང་ཁ་ད་ཚང་མ་ཡོད་རེད། ད་ག་རེ་ཡོད་རེད། ཁོ་ཚོར་ད་རག་དགོས་ཀྱི་རེད། ཡིན་ན་ཁོ་ཚོར་རག་མི་འདུག་ཁོ་ཚོ་ལ་ག་རེ་ལབ་ཤག་ཁྱེད་རང་ག་རེ་ཟ། ཨིན་ཌི་ཡ་གཡུག་ནས་ས་ཆ་གཞན་པ་ལ་འདི་འགྲོ་མྱོང་བས། ཁོ་ཚོ་ལ་དྲི་བ་འདི་བཀོད་ཤག་ང་ལ་དྲི་བ་འདི་བཀོད་མ་སོང་ར། ང་ལ་དྲི་བ་འདི་ག་རེ་བཀོད་འདུག་ད་མེན་དྲི་བ་འདི་ག་རེ་བཀོད་འདུག་ལབ་ན། ཨ་ནི་ཁྱེད་རང་ག་རེ་བྱེད་ག་འགྲོ་གི་བས་ར། ད་ལན་དྲི་བ་འདི་རེད་ཤག་ཨ་ནི་B1་དང་B2་ནང་ལ་ང་ཚོ་གི་ག་རེ་བྲིས་རྒྱུ་བརྗོད་ར། འོ་འདི་རང་རང་ནང་ལས་མ་གཞི་དྲི་བ་སླེབས་ཀྱི་མི་འདུག་ར། དྲི་བ་གསུམ་མ་གཞི་དྲིས་མི་འདུག་ང་ལ་ག་རེ་ལབ་ཟེར་ན། ཁྱེད་རང་ག་རེ་བྱེད་ག་འགྲོ་གི་བས། ངས་རི་ཛན་འདི་འདྲ་འདི་འདྲ་འདི་འདྲ་བྱེད་འགྲོ་གི་ཡིན་ལབ་པ། ཨ་ནི་ཁྱེད་རང་ག་རེ་བྱེད་ཀྱི་ཡོད་ཟེར་ང་ལ་ར། ང་དེ་འདྲ་དེ་འདྲ་བྱེད་ཀྱི་ཡོད་ལབ་ལས་ཀ་ཡོད་ར། ང་ལས་ཀ་ལ་དེ་འདྲ་དེ་འདྲ་བྱེད་ཀྱི་ཡོད་ལབ། ལོ་འདི་ག་ལས་ཀ་བྱེད་ཡིན་ལབ་ར། ཨ་ནི་ག་རེ་ཟེར། ཨ་ནི་ཁྱེད་རང་གིས་ད་ང་ལ་ཨིན་ཝི་ཊེ་ཤན་བཏང་མཁན་དེ་ཨ་ནི་ག་རེ་བྱེད་དགོས་རེད་ཟེར་ལས་ཀ་ཨ་ནི་མོ་ལས་ཀ་ཨེ་འདྲ་དེ་འདྲ་བྱེད་དགོས་རེད་ལབ་པ། ཨ་ནི་མོ་རང་ལ་ཨ་ནི་ངོ་མ་མོ་ག་འདྲས་བྱས་ནས་འགྲོ་རེད་ཟེར། ཨ་རི་ལ་འོ་དེ་ག་འདྲས་བྱས་ནས་འགྲོ་རེད་ཟེར། ད་འོ་དེ་གི་ལོ་རྒྱུས་དེ་ངས་བཤད་རེད། ངས་ཀྱི་ཁོ་རང་ཚོ་གི་དྲི་བ་བཀོད་རྒྱུ་དེ་ལན་ཏག་ཏག་བརྒྱབ། ཨ་ནི་ང་ལ་དབྱིན་ཇི་མི་གཅིག་ཁེལ་སོང་ར། ཨ་ནི་དབྱིན་ཇི་མི་དང་འགྲམ་ལ་རྒྱ་གར་མི་ཞིག་འདུག་ཊ་རན་སི་ལེ་ཊར་ཞིག་འདུག་ཨ་ནི་འོ་དེ་ང་ཧིན་དི་ཐོག་ནས་ཨིན་ཊར་བིའུ་སྤྲད་ར། ཧིན་དི་ཐོག་ནས་སྤྲད་རེད། ཧིན་དི་དེ་གི་ཁོ་ལ་དབྱིན་ཇི་ཐོག་ནས་འགྲེལ་བཤད་རྒྱག་འདུག་ཨ་འདྲ་འདྲ་བོ་ཅིག་བྱུང་རེད། ཨ་ནི་མི་ཁ་ཤས་ག་ལབ་ལབ་ན། ཨ་མ་ཁྱེད་རང་མ་རེད་ཟེར། རྒྱ་གར་མི་ཅིག་ཡོད་རེད་ཟེར། རྒྱ་གར་མི་དེ་ཚོ་ཁྱེད་ན་དང་ཨ་ཁོ་ད་བོད་པར་དཔེ་དགའ་བོ་འདུག་ལམ་སང་ལམ་སང་བྲིས་འདུག་ལབ་ཀྱི་འདུག་ར། ཁ་ཤས་ག་ལབ་འདུག་དབྱིན་ཇི་མི་ཅིག་ཡོད་རེད་ཟེར། དབྱིན་ཇི་དེ་གི་བོད་པ་སུ་ཁྱེད་ནས་ཊི་བེ་ཊན་ཡིན་ལབ་པ་དང་མི་འདྲ་ལ་ལམ་སང་བྲིས་འདུག་ལ། ད་ངས་འདི་ལྟར་ར་ཨེ་འདྲའི་ཕ་ཡུལ་མི་དེ་གས་ང་འདྲ་བོ་ཅིག་ནས་རྒྱ་གར་ལ་ཤི་མ་ཤི་ག་ཚང་མ་ལ་ངས་སྤྲད་ས་མ་རེད། ང་ཡི་འདྲ་བོ་ཅིག་ནས་ར་རི་ཛན་རི་བལ་རེད་འདུག་རེད་མི་འདུག་འདི་ལྟ་ངས་ལྟ་ས་རེད་ར། ད་འོ་འདི་འདྲ་རེད་བསམ་གི་འདུག་མི་ཁ་ཤས་ཀྱིས་ལ་རག་སོང་ལ། ད་ཁ་ཤས་རག་མ་སོང་། ཁ་ཤས་ལ་ནི་དྲི་བ་བཀོད་ཀྱི་ཁོ་རེ་མི་འདུག་འདྲ་བོ་མི་འདུག་གད་མོ་འདྲ་བོ་ཤོར་བྱེད་ཀྱི་འདུག་ལབ་ད་ཡ། ད་འོ་འདྲ་སོ་སོ་ལག་རེད་བསམ་གི་འདུག་ཡིན་ནའི་སེམས་ཤུགས་མ་ཆག་ལས། ད་ང་འདྲ་བོ་འདིར་ང་སེམས་ཤུགས་ཆག་མེད་ད་ཡ། སེམས་ཤུགས་ཅི་ཆག་མེད་ད་ལ་ཡ་ཅོ། སེམས་ཤུགས་ནམ་ཡང་མ་ཆག་སྙིང་སྟོབས། སེམས་ཤུགས་ཅི་ཆག་མེད་ལ་ཡ་ཅོ། ཁྱེད་རང་ཚོ་སྙིང་རྗེ་ང་ལ་དཔེ་མང་པོ་འདི་སེམས་གསོ་ལབ་ར། སེམས་གསོ་དཔེ་མང་པོ་བྱས་ཤག་སེམས་ཤུགས་མ་ཆག་ཨ་མ་དེང་སང་སེམས་ཤུགས་མ་ཆག better next time། གཅིག་བྱས་ན་ཁྱེད་རང་འདི་ལས་གོ་སྐབས་ཡག་ག་ཅིག་ཁྱེད་རང་སྒུག་བསྡད་ཡོད་ད་འགྲོ་ལབ་ཡོད་ན། ལྟ་འོ་མ་ཟེར་ར། who knows ར་ཡ། ད་གོ་སྐབས་ཡག་ག་ཅིག་ཡོད་མེད་ད་ང་ཚོ་མགྱོགས་སུ་མགྱོགས་སུ་མ་ཕྱིན་ན་ཡང་གོང་ལོག་དེ་ཡར་ཡར་ཡར་སླེབས་ཀྱི་འདུག་བ། དེ་ཟེར་སེམས་འཚབ་དེ་འདི་སྐྱེ་གི་འདུག་ལབ་ཡོད་མ་རེད། ཆུ་གུ་ད་བསམ་གི་འདུག་ད། ད་སེམས་ཀྱིས་བསམ་ན་ཡང་ལུས་ཀྱིས་མ་བཅོས་ན་ཡང་དཀའ་ལས་ཁག་པོ་འདུག་ཨ་ཡ། འོ་དེ་གི་ད་ད་ལྟ་ང་ཚོ་བྱེད་ཐུབ་ཡས་ཀྱི་ ང་ཡོད་ལ་ད་ལྟ་ད་ང་ཅི་ཐུབ་ས་ལས་བྱ། अरे जाएंगे कमाएंगे ལས་བྱ་ད་ནི་कमाने का ད་དུས་ཚོད་ཡོད་འགྲོ་འགྲོ་འགྲོ་བྱེད་ད་སྐྱོ་སྐྱོ་མ་བྱེད་ན་ལས་བྱ། དེ་ནས་ད་དེབ་གསུམ་བཞི་བཞི་ལྔ་དྲུག་ཆ་ཆ་བར་དུ། ཅང་སི་ནི་དེ། ཨོ་ཁེ། དེ་ནས་འོ་ད་ངེད་ཀྱི་ཨ་ནི་གྲོགས་མོ་གི་ང་ལ་རྔན་པ་ག་རེ་སྤྲད་རྒྱུ་དེ་ད་ཡང་ཚང་མ་ཡུ་གུ་ད་ཨན་བོག་སིང་རྒྱོགས་ཅི་ཆོག་སེམས། ཏན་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 ཏན། དེ་བེག་འདི་ད་དཔེ་ཡུ་ནིག་ཅིག་ད་བེག་འདི་ད་ད་ག་ད་བེག་དེ་ཅིག་ད། Okay, this one. ཐམ་ནེལ་ཟེར་བ། ཨོ་ཁེ། ད་དེ་འདི་ག་རེ་ལབ་ན་ར། འདི་ད་དེ་this one ངེད་ཀྱི་ནོ་ནོ་ནོ་རོ། ཨོ་ཡ། ཨ་ནི། ཡ་ཡ་ནི་ང་ཨ་ནི་ར་ད་འདི་བེག་འདི་དེ་ད་པ་ལ་སི་ཊིག་ག་བྱས་ཏེ་དེ་སྙིང་རྗེ་མོ་ད་དེ་ད། ཨ་ནི་པ་ལ་སི་ཊིག་འདི་ད་དེ་ཞག་ཤུ་དེ་སོང་ཅི་ད་འདི་ག་ཅིག་སྐོར་དེ་བྱས་ལ་ཤེས་ཡིན་ད། ཨ་ནི་ངེད་ཀྱི་ཨ་ནི་དམ་ས་ལ་ནི་ངའི་མིག་ཤེལ་ག་གི་ཉོས་ཡོད་ལབ་ན་ངའི་མིག་ཤེལ་འདི་འདི་ཉོས་ཡོད་ར། དེ་ངའི་མིག་ཤེལ་འདི་བྱས་ལ་ནང་ལ་སླེབས་ནས་སྟོན་དགོས་ན་ས་སྟོན་ར་མ་སོང་ར། དེ། ངའི་མིག་ཤེལ་འདི་འདི་ཉོས་ཡོད་ར། མིག་ཤེལ་འདི་སྐྲག་པོ་འགྲོ་ཞིག་འདུག་ར། ཆེན་པོ་འདི་ངས་འདི་ཡང་འདི་ཌི་ཛའིན་འདི་ཡང་ང་རང་གིས་ཉོ་ཌི་ཛའིན་འདི་ཉོ་བ་ང་རང་དང་པོ་ཡིན་ར། དེ། ལེན་པོ་འདུག་ལེན་པོ་འདུག་ན་ཀོ་མེན་ཊི་ནང་ལབ་རོགས། དེ་བཞག་ཆོག་ཅིག་ར། ཨོ་ཁེ། ད་ངེད་ཀྱི་གྲོགས་མོ་གིས་ང་ལ་ག་རེ་ཁྱོད་ད་མ་གཞི་ནས་སྤྱིར་བཏང་ནས་ར་ཡང་ཕྱི་རྒྱལ་ནས་ད་སྙིང་རྗེ། ད་སོ་སོ་སྤུན་ཀྱག་ཡིན་ནའི་རེད། གྲོགས་པོ་གྲོགས་མོ་ཡིན་ནའི་རེད། ད་དེ་ཚོ་ཕྱི་རྒྱལ་ནས་གཅིག་སླེབས་དུས་ག་ལ་ད་ངའི་གྲོགས་མོ་སླེབས་ར། ངའི་གྲོགས་མོ་དང་ངའི་གྲོགས་མོ་ཧས་བེན་ཁོ་ཚོ་ཕྲུ་གུ་གསུམ་སླེབས་རེད། ཨ་ནི་ད་ང་དང་མོ་གཅིག་གྲོགས་མོ་རེད། ཡང་མོ་རང་ལ་ཡང་གྲོགས་མོ་མང་པོ་ཡོད་ར། མ་རེད། མོ་རང་ལ་གྲོགས་མོ་ཡང་མོ་རང་ལ་གཉེན་ཚན་ད་སུ་འདྲ་ཅིག་ལབ་ཀྱི་ཡོད། ད་ངས་ཕྱི་རྒྱལ་ནས་སླེབས་མཁན་སུ་འདྲ་ཅིག་སླེབས་ཀྱི་ཡོད་ན་ཐག་རིང་པོ་དཔེ་ར་ཡ། ད་ང་ཚོ་འདྲ་བོ་ཅིག་ནས་ཐག་ཉེ་བོ་བསམ་བློ་བཏང་ད་ར། ང་ཚོ་དེ་ནས་ལྡི་ལི་ལ་ཅིག་འགྲོ་ཡ་ཡིན་ལབ་ནས་ཁུ་སིམ་སིམ་འགྲོ་གི་ད། མི་ཚང་མ་ཨེ་འདྲ་རེད་དོ། ང་ལྡི་ལི་ལ་འགྲོ་ཡ་ཡིན། ང་དྷ་རམ་ས་ལ་འགྲོ་ཡ་ཡིན་ཅིག་ལབ་པ་ད་ར། ང་ཅ་ལག་ཅིག་འཁྱེར་སླེབས་དགོས་ཡོད་ཁོ་ཅིག་ལབ་ར། ང་འདྲ་བོ་ཅིག་ང་རང་ཡིན་ནའི་ཨེ་འདྲ་ཡིན་ད་ཡང་། ཁྱོད་དྷ་རམ་ས་ལ་ཅིག་འགྲོ་ཡ་ད་ང་ཅ་ལག་ཞིག་ཀུ་ཅུ་ཀུ་ཅུ་ཁྱོད་ཡོང་གི་ར། ཅ་ལག་ཞིག་འཁྱེར་རོགས་བྱ། ད་ང་ཚོ་འགྲམ་འགྲམ་ལ་ཡོད་ནས་བི་ད་ཅ་ལག་འཁྱེར་ཡ་ལ་དཔེ་དཀའ་ལས་ཡོད་ར། ད་མི་དེ་ཚོ་ནི་ལ་ང་རང་འདྲ་བོ་ཅིག་ནས་ཡིན་འདྲ་ད་ཅ་ལག་ཆུང་ཆུང་འདྲ་བོ་ཅིག་ནས་ད་ཡང་ལེན་བདེ་བོ་འདྲ་བོ་ཅིག་བཞག་ས་ལེན་བདེ་བོ་འདྲ་བོ་ཅིག་ད་ཨེ་འདྲ་ལ་ཡོད་ན་ར་ང་ཚོ་འཁྱེར་མི་འདུག་ཡ། ལམ་ཁ་ལ་འགྲོ་གི་འགྲོ་ཡ་ལམ་ཁ་དེ་ནས་ཀུ་ཅུ་ལེན་རོགས་བྱ། ཡིན་མིན་ན་ཁྱོད་རང་ག་པར་བསྡད་ཡོད་དེ་ལ་སྐྱེལ་ག་ཨེ་འདྲ་སླེབས་ཡོད་ན་ད་ང་ཚོ་ལེན་ཡ་ལ་ཁེ་བོ་ཅིག་མི་འདུག་ད་ང་ལྡི་ལི་ལ་འགྲོ་བྱེད་དུས་མི་ག་ཅིག་ཅ་ལག་འཁྱེར་རོགས་བྱ་ལོ། ཀུ་ཅུ་ཀུ་ཅུ་ལ་ཅིག་སྐྱེལ་ག་སླེབས་འདུག་རོགས་པ་ཨག་སུ་འདུག་སྐྱེལ་ག་སླེབས་འདུག་ཡ། ད་ང་ཚོ་ཡང་ཕ་གི་བྷས་སི་ཊེན་བར་དུ་སྐྱེལ་ག་སླེབས་ཡོད་ནའི་རེད། ཅ་ལག་འདྲ་འཁྱེར་ནས་ཀུ་ཅུ་དེ་འཁྱེར་རོགས་བྱ་ལབ་ན་ང་ཚོ་ལས་བྷས་སི་གི་ནང་ལོགས་ལ་བཞག་ཡོད་རེད། སོ་སོ་རྐང་པ་བར་ལ་བཞག་ཡོད་རེད། སྒང་ལ་བཞག་ས་ཡོད་ར་ཡ། དཔེ་དར་ས་ཨེ་འདྲ་འདུག་ད་ཕྱི་རྒྱལ་ནས་སླེབས་མཁན་ལ་ཚུར་ཡོང་དུས་ག་ལ་ཅ་ལག་འཁྱེར་རོགས་བྱེད་ད་ལབ་ཡ་ལ་དཔེ་དཀའ་ལས་ཡོད་དེ་ཡོད། ང་ཚོ་འདི་ནང་ལོགས་ལ་ག་འདྲས་འདུག་ད། ད་ངས་ག་རེ་ལབ་ཀྱི་ཡོད་ལབ་ན་ར། ཕྱི་རྒྱལ་ནས་ད་སོ་སོ་གི་སྤུན་ཀྱག་སླེབས་ཀྱི་ཡོད་ནའི་རེད། གྲོགས་པོ་གྲོགས་མོ་སླེབས་ཀྱི་ཡོད་ནའི་རེད། ད་ཁྱོ་ག་སྐྱེ་དམན་དང་ད་ཧས་བེན་ནང་མི་ཁོ་རང་ཡིན་ན་ད་སོ་སོ་ནང་མི་ལ་ཅ་ལག་ད་ནི་འཁྱེར་སླེབས་ར། ད་ངའི་གྲོགས་མོ་འདྲ་བོ་ཅིག་ཡིན་ན་ང་ལ་ནི་རྔན་པ་ཡིན་དེ་འཁྱེར་སླེབས་འདུག་ལབ་ཡ་ར། འདི་སྟོན་ཡིན། འདི་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡ། ང་རྔན་པ་མ་ཁྱུག་ནས་ཁྱེར་དགོས་ཤིག་མི་འདུག་ར། ང་ར་ཐུག་ག་འགྲོ་འདི་ཕྱིན་ནས་དཔེ་དགའ་བོ་བྱུང་སོང་ར། དཔེ་དགའ་སོང་ར། ཨ་ནི་ང་རང་ད་དངོས་གནས་ཁོ་རང་ཁོ་ཚོ་བཀའ་དྲིན་ཆེན་པོ་ཡིན་ལབ་ཡ་ར། ཨ་ནི་ད་ག་འདྲ་ཞིག་ད་ཁོ་རང་ཚོ་གིས་ད་རྔན་པ་ཆེ་ཆུང་ལ་མ་ལྟ་བ་བྱས་ར་ཡ། ཨ་ནི་ཐུགས་རྗེ་ཆེ་ན་ལག་པ་སྟོང་པ་མེད་ཞེས་ད་ཡོད་པ་རེད་ར། ཨ་ནི་ངེད་ཀྱིས་ང་ལ་ག་རེ་འཁྱེར་སླེབས་དེ་བསྟན་འདི་ལ། ད་ངས་ག་ལབ་ལ་ཕྱི་རྒྱལ་ནས་ཚུར་སླེབས་མཁན་དེ་ཚོ་གིས་སྙིང་རྗེ་ད་མི་མང་པོ་ལ་སྤྲད་དགོས་ར་ཡ། མི་མང་པོ་ལ་སྤྲད་དུས་དྲང་པོ་ཞིག་ད་ཅི་མ་ཞིག་འཁྱེར་དགོས་ར་ཁོ་ཚོ། སྤྲད་དུས་ག་ལ་ད་སྙིང་རྗེ་ད་ཁོ་ཚོ་སྤྲད་དགོས་ར་ཡ། ང་རང་ཡི་བསམ་བློ་འཁོར་གྱི་འདུག་ད་སྙིང་རྗེ་ཁོ་ཚོ་ཨེ་འདྲ་འཁྱེར་སླེབས་ནས་དཔེ་ར་བསམ་གྱི་འདུག་ང་ཚོ་ཡར་མར་ཅིག་འགྲོ་ཡ་ལ་ཅ་ལག་ག་འདྲ་མི་གིས་ཡར་མར་བསྐུར་ན་དཔེ་ཉོབ་པོ་ད་ཡ། ད་སྙིང་རྗེ་ང་ཚོ་མོ་གིས་ང་རང་གྲོགས་མོ་ང་ལ་རྔན་པ་འཁྱེར་འདུག་ང་ཚོ་གྲོགས་མོ་གཞན་པ་ལ་རྔན་པ་འཁྱེར་འདུག་ད་དེ་ག་ནས་ཅིག་ཁོ་རང་ཚོ་ངའི་སྤུན་ཀྱག་ག་ཚོད་ཚང་མ་རྔན་པ་འཁྱེར་ར། ད་first of all་ང་བསྟན་འདི་ལ་གཙང་སྤང་ནས་བསྟན་ད་ཡ། ང་ངོ་ཚ་གི་མི་འདུག་ད་བསྟན་ག་ཡིན་ཟེར་ན་ང་ཚོ་དགོས་ཡོད་པ་ར་དེ་ཚོ་ཚང་མ་ཏན་ཏན་ཐམ་ནེལ་བཟོས་ཏེ་སྙིང་རྗེ་མོ་དང་བྷ་ར། དེ་ད་ད་སྤོམ་རེ་ཅིག་བྷ་ར་ཞིག་སྙིང་རྗེ་མོ་དང་། སྙིང་རྗེ་མོ་འདྲ་ཞིག་གཏོང་ཟེར་ར། དུས་ཆེན་ནང་ལ་ཡིན་ད། ད་འཁྲུངས་སྐར་དུས་ཆེན་ལ་གོན་ཡིན་ད་ལ་ཅི། འཁྲུངས་སྐར་དུས་ཆེན་ལ་གསར་པ་གསར་པ་ཕྱུ་པ་གསར་པ་ནི་བཙེམས་མེད་ར། ཕྱུ་པ་གསར་པ་བཙེམས་མེད། པང་གདན་གསར་པ་ཡིན་ར། ཨ་ནི་འོག་འཇུག་གསར་པ་ཡིན་ར། ཕྱུ་པ་གསར་པ་རེད། ཕྱུ་པ་གསར་པ་ཡིན་ན་ཕྱུ་པ། ཆུ་མོ་རྩ་བ་ཡིན་ས་ཡོད། ཆུ་མོ་ཕལ་ཆེར་རྩ་བ་ཡིན་ས་ཡོད་ད། དེ། ཆུ་མོ་ད་ག་རེ་ཡིན་མིན་ནས་དེ། བ་ར་གསར་པ་ཅིག་གྱོན་ད་ལ། ད། ཐམ་ནེལ་བཞག་པ་རང་བཞིན། ག་ད་ཅིག་འདི་མི་འདི་ཐོག་ར། དེ་སང་ཡང་ཅིག་བལྟས་ཤིག་ལས་བྱ་དེ། འདི་ར་ཐུགས་རྗེ་གནང་། ང་འདི་ངའི་གྲོགས་མོ་ཅིག་གིས་བ་ར་མང་པོ་བསྐུར་ས། བ་ར་དང་ཧ་པན་དང་འདི་ཚོ་ང་རང་ཡང་མ་དགའ་བོ་ཉེ་པོ་འདི་ཚོ་ལ་སྤྲད། གང་ཡིན་ཟེར་ན་ང་མི་གཅིག་ལ་ཨེ་འདྲ་མང་པོ་འདུག་ཡ། མི་ལ་སྤྲད་བཞག་ནས་ད་རྒྱལ་བ་ར་ཡ་ས་ཕྱི་རྒྱལ་ལུང་པ་ག་ཅིག་ར་ཡ། ཕྱི་རྒྱལ་ག་ཅིག་ལ་ད་ཞུ་ཡོད་ར། མི་ག་ཅིག་ལ་ཡོད་ད་ཡ་ཇུ་ད་འགྲོ་ཤི་ཁྱོད་ན། ཇུ་ད་འཇོག་ཚར་ལ་ལ་ར་སུབ་ད། ཁ་ལོས་ཕྱི་རྒྱལ་ཅིག་རེད་ད། ཕྱི་རྒྱལ་ཅིག་ཡིན་ན་ཞེ་པོ་ཡག་པོ་ཡིན། རྩ་བ་ཡག་པོ་ཡོད། པར་ཕེག་ཏུ་བརྩིས་ད་ཡ། ཕྱི་རྒྱལ་ཅིག་རེད་ད་ཡ། ཨོ་ཁེ། ཨ་ནི་འདི་མཉམ་དུ་འོ་ད་དེ་འདི་མི་འདུག་རྙེད་པ་མོ་རྙིང་པ་འདུག་ད་ཆུན་གམ་དེ་འདི་ཆུན་གམ་ཚང་མ་བཏོན་ཚར་ཞིག་ད། ཨ་ནི་མེན་ད། ང་རང་གི་ཕེ་ཝ་རིཊ་ལབ་ར་བྷི་རེན་ཌི་ལབ་ར་ཉག་ཅིག་བྷི་རེན་ཌི། ཨ་མ་བསྟན་བཟང་གི་བྷི་རེན་ཌི་དགའ་ཤོས་དེ་ག་རེ་ལབ་ན་བྷར་ཀེན་སི་ཊོག་ད་ཌི་ཛའིན་ག་འདྲ་ཞིག་ཡོད་རེད་བསམ་པ་འདི་ན་བྷར་ཀེན་སི་ཊོག་ཡོ་ཡོ། ཀ་ལར་ཡ་ཡོད་སྙིང་རྗེ་མོ། ད་ཀ་ལར་ད་བ་གྷི་རིན་ཡེ་ཡེ་ལ་སོ་ནེ་ནེ་བྷར་ཀེན་སི་ཊོག་ཅ་པལ། ཐམ་ནེལ་བཟོས་ཅིག་ཐམ་ནེལ། ཨོ། ཐམ་ནེལ་ད་བཟོས་མེད་ད། ད་འདི་ཐམ་ནེལ་བཟོས་ན་མི་ཚོ་ཅ་པལ་བྲིས་ཤག་བསམ་རེད་ལྟ་གི་མ་རེད། བྱས་ཙང་འདི། Birkenstock. Thank you so much, thank you. ད་འདི་ཚོ་གོང་ཆེན་པོ་རེད། ང་རང་ཧ་གོ་ར། ང་ཚོས་ངོ་མ་ཕ་ཡུལ་ཉོ་བ་འགྲོ་ཡིན་པ། ད་ཆོག་ཆེན་ལས་གཅིག་ཉོས་ས་ང་རང་ལས་ཨོ་རེན་ཇི་ཉོས་ས་དེ། ཐུགས་རྗེ་གནང་། Thank you. འོ་ད་གཉིས་པ་དེ་རེད་ལ་ཡ་ར་ཅ་པལ་བྱས། ཨ་ནི་སི་པོར་ཊི་བྷ་ར་བྱས། དེ་སི་པོར་ཊི་བྷ་ར་ལ་སྤོམ་གྱི་བྷ་ར་གཅིག་བྱས། ཨ་ནི་ཁ་ཐོག་ཆུན་གམ་དེ་འདྲ་འདུག་ར། ཨ་ནི་ཆོག་ཆེན་མོ་རང་རྔན་པ་ས་ཡ་སྤྲད་སོང་། ཨ་ནི་ང་རང་ལ་རྔན་པ་ས་ཡ་སྤྲད་སོང་། ཐུགས་རྗེ་གནང་། Thank you. ང་རང་ལ་རྔན་པ་ས་ཡ་ཡག་པོ་ཞིག་སྤྲད་སོང་། ཨ་ནི་ཆོག་ཆེན་ལ་རྔན་པ་ས་ཡ་སྤྲད་སོང་། ཨ་ནི་ང་ཚོ་ཁ་ལག་ཞིམ་པོ་ཟ། ཨ་ནི་ཕྱིའི་དུས་ཚོད་སྐྱེལ་བ་དེ་ལ་ཨ་ནི་ཡང་དེང་སང་ཡང་དུས་ཚོད་སྐྱེལ་བ་དེ་ཐུགས་རྗེ་གནང་སྐྱིད་པོ་བྱུང་སོང་། ཨ་ནི་ད་ཁོ་རང་ཚོ་ད་ལྟ་ད་ཕལ་ཆེར་ད་རྒྱ་གར་བཞག་ནས་འགྲོ་ཚར་ཡིན་གྱི་རེད། ཨ་ནི་ཁྱེད་རང་ཚོ་ལ་safe journey། ཁྱེད་ཚོ་ཨ་མ་བསྟན་བཟང་གི་བརྙན་ཐུང་འདི་རྗེས་ལ་ནང་ལས་ལྷོད་ལྷོད་ཅིག་ལྟ་ཡ་ར་ན་full enjoyment ཡོད་རེད། ཨོ་ཁེ། ད་འདི་བེག་འདི་གང་འགྲོ་ཡིན་དང་། བེག་འདི་ང་དང་པོ་རང་ཨ་ནི་ཨ་ཅག་ལགས་ཅིག་གིས་སྤྲད་སོང་། སབ་སི་ཀ་རའི་བར་ཅིག་གིས་སྤྲད་སོང་ར། དེ་རྟ་དབང་ནས་ཁྱེར་སླེབས་ཤག་ཨ་ནི་དེ་དཔེ་སྙིང་རྗེ་མོ་ཀ་ལར་དཀར་པོ་རུ་དེ་འདྲ་སྙིང་རྗེ་སྤྲད་དེ་ད། ད་ངེད་ཀྱི་སང་ཉིན་སྐུ་དྲག་ག་འགྲོ་ར་དེ་ཟུར་ལ་ད་ཡི་ཆར་པ་རྒྱག་ནས་འཕྲོ་བརླག་འགྲོ་གི་མ་རེད་ར། ཨ་ནི་འདི་ནང་ག་རེ་འདུག་ལབ་པས། ཏ་ཏ་ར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 ། ཆུ་ར་ཆུ་ར། ཨོ་ཆུ་ར་འདུག་ད་ཟ་ཚར་དེ་ད་དེ་དེ་དང་པོ་ར་ར་ད་དེ་དེ་ཕྱེད་ཀ་ཟ་ཚར་དེ་ད་དེ་ཆུ་ར། ཨོ་ལེ་ཇ། ཆུ་ར་ཨེ་འདྲེ་ཨེ་འདྲེ་ཆུ་ར་དེ་ག་རེ་ཞིམ་པོ་དེ་ལ་འདི་ས་བ་དང་པའུ་ཌར་ཞིག་དང་པའུ་ཌར་མངར་མོ་འདྲ་བོ་དེ་ཡང་ཞིམ་པོ་མཐོང་འདུག་ད། ཨོ་ཁེ། ཨ་ནི་དེ་ཡང་དུ་ཏན་ཏ་ར་ལ་ཇ་དེ་སྐོར། དེ་ག་རེ་ཞིག་ལ་ལ་ར་དེ་རེ་ཞིག་ཨེར་མ། དེ་དེ་ཨེར་མ། ཨེར་མ་དགོས་ན་ལ་ལོ། ཨེར་མ། ཨེར་མ་དགོས་ངེས་ཡོད་ན་ལ། ད་ཐག་རིང་པོ་དེ་ཚོ་ལ་མེད་དྲ་ཡང་། དེ་གཡས་གཡོན་དུ་བ་ལ་དེ་ངས་ཨེར་མ་དགོས་ན་ལ་ང་ལ་ཨེར་མ་ཡོད་ཡོད་སྤྲད་གོ། ང་ཞེ་དྲག་བེད་སྤྱོད་བཏང་གི་མེད་ཡ། ང་ཏིས་ཅིག་ཨེ་འདྲས་ཆ་ཨེ་འདྲས་གཉིས་དེ་ངས་ལ་ང་ལ་རག་སོང་། ཨ་ངས་ཀྱི་པུ་ར་ཁར་ས་མིག་སི་ཅར་ནང་བཏང་ཡིན་ར། བཏང་བྱས་ཨ་ནི་ངས་སི་པན་མཉམ་དུ་ང་རང་ནང་ལ་སི་པན་ནང་བཟོས། སྤུ་གུ་ཡང་དགའ་གི་མི་འདུག་ཡ། ཁྱིམ་ཚང་སྤུ་གུ་ཁ་ལག་ནང་བླུགས་བྱས་ར་ཁ་བརྩི་གི་འདུག་ཨེ་འདྲས་ལ་ནི་དགའ་གི་ན་དགའ་སྣང་བྱེད་ཀྱི་མི་འདུག་བྱས་ཙང་ཨེ་འདྲས་ཨེར་མ་དགོས་ཡོད་ན་ཨ་ནི་ང་ལ་འབྲེལ་བ་བྱེད་རོགས་གྱིས། འདི་འགྲམ་དུ་ལ་ཡིན་ད་ཨ་མ་ལགས། འོ་དེ་བས་འདིར་དྲ་ཡང་ཨ་མ་བསྟན་བཟང་གི་སབ་སི་ཀ་རའི་བར་རང་རང་ཡིན་ན་མ་གཏོགས་ང་འགྲིག་མེད་ད། སབ་སི་ཀ་རའི་བར་ཡིན་ན་སྤྲད་གཞན་པ་སྤྲད་མེད་ད། ང་ལ་ད་དོན་གཉིས་གསུམ་ཅིག་ཡོད་ལ་ཡིན་དེ་འདྲས། ཨ་ནི་དགོས་ཡིན་ན་ལོ། ཡིན་དོ་དེ་ངས་ལ་ཡིན་དོ་ལོ། ཁུ་ཐག་རིང་པོ་ནས་མ་ལ་ལོ། ཨོ་ཁེ། ད་དེ་འདྲས་འགྲོ་ཅིག་ད་རིང་གི་བརྙན་ཐུང་འདི་ད་ཁྱེད་ཚོ་ཚང་མ་ལ་ནི་སྤྲོ་ཡོད་པའི་རེ་བ་ཡོད་རེད་བ། ཨ་ནི་ད་འཁྲུངས་སྐར་དུས་ཆེན་སླེབས་འགྲོ་ཡོད་རེད། ཨ་ནི་སྐྱིད་པོ་བཏང་། ཨ་ནི་གཞས་ཡག་པོ་ཡག་པོ་འདི་འདྲ་བཏང་། བརྙན་ཐུང་ཡག་པོ་ཡག་པོ་བཟོས། ཨ་ནི་ང་རང་ཡི་འབད་བརྩོན་བྱས་ར། གཞས་བཏང་དགོས་བསམ་བསྡད་ཡོད་ར། དེ་ད། ཨ་མ་བསྟན་བཟང་གི་དེ་འདི་ཉོས་ཡིན་པ། ཨེ་མ་ཛོན་ནས་ཉོས་ཡིན་ར། ཡག་པོ་ཞེ་དྲག་སྟེ་མི་འདུག་སྐད་ཡག་པོ་ད་འདི་འདྲ་མི་འདུག་ཡ། སྒོར་མོ་1600་ལྷག་སྤྲད་ཡིན། ཕ་གི་ནང་ལ་ད་ཡག་པོ་ཞེ་པོ་ཡོད་འགྲོ་ཞིག་ལབ་འདུག Hello. Hello. One, two, three. Okay. ཡག་པོ་མི་འདུག་ཡ། ཀུན་གྱིས་ཡག་པོ་བརྗོད་ན་སྐད་དེ་ཡིན་མདོག་ཡོད་ན་ཡིན་མདོག་དང་། Hello. One, two, three. Please like, share, subscribe. Don't forget to watch ཨ་མ་བསྟན་བཟང་vlog. Okay, ཨ་ནི་དེ་རིང་བརྙན་ཐུང་འདི་འདི་ག་བཞག་ཡིན་ར། དེ་ཙམ་བཞག་ཡིན། གཞས་ཤིག་བཏང་ག་འགྲོ་གི་འགྲོ་གི། Bye bye. Bye bye. Bye bye. मैं तुझे छोड़ के कहाँ जाऊँगा, मैं तुझे तुरुरु छोड़ के कहाँ जाऊँगा। मेरे भोले सनम, तेरे सर की कसम, जाके जल्दी मैं लौट आऊँ।